རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་དེ་ནི་མར་ངོ་སྤྲོད་ཞུ་ཡ་དེ། ཀུ་ཤུ་གློག་ཀླད་ནང་ལ་ཡ་ནི་ལྟད་མོ་རིགས་ཕབ་ལེན་བྱེད་ས་གི་མཉེན་ཆས་དེ་འདྲ་ཡོད་རེད་པ། ད་ཌའུན་ལོཌ་དེ་འདྲའི་མཉེན་ཆས་ཅིག་ངོ་སྤྲོད་ཞུ་ཡ་ཡིན། དེ་མིང་དེ་Free Download Manager ཟེར་དེ་རེད། ནི་དེ་དྲ་ཚིགས་ཁ་བྱང་དེ་དེ་འདུག་བ། freedownloadmanager.org ཟེར་ཞིག་འདུག་བ། འོ་དེ་འདུག་བ། ད་ག་རང་ཁ་བྱང་དེ་རེད། དེ་ནི་ཁྱེད་རང་གསན་པ་ཡིན་ན་ད་མེག་ནང་ཕབ་ལེན་བྱེད་ཡ་རག་གི་རེད། ཨ་ནི་ཁྱེད་རང་གློག་ཀླད་དེ་ཝིན་ཌོ་ཡིན་ན་ཡང་ཝིན་ཌོ་ནང་ལ་ཡང་ཕབ་ལེན་བྱེད་ས་དེ་ནི་འདུག་ཁོ་རང་ཚོ་དྲ་ཐོག་སྤྲད་ཤག་དེ་བྱས་ད་དེ་ང་ཚོ་ཕབ་ལེན་བྱེད་ད་ནམ་རྒྱུན་གྱི་ད་ནུབ་རྒྱུན་བྱེད་དགོས་རེད་བ། ད་དེ་བྱས་དེ་ཚོ་ཨ་ནི་ཞེ་དྲག་ལབ་མི་དགོས་བྱས། ད་ང་ཚོ་དེ་ཕབ་ལེན་བྱས་ཚར་དུས་ནི་གཙོ་བོ་དེ་ང་ཚོ་དེ་ལས་ཀ་བྱེད་ས་དེ་ག་བ་རེད་ཟེར་ན་གུ་གལ་ཁོ་རོམ་རེད། ལོ་དེ་ཨེ་པལ་ཁོ་རང་ཚོ་གི་དེ་ས་ཕ་རི་ཟེར་དེ་མ་རེད། གུ་གལ་ཁོ་རོམ་རེད། གུ་གལ་ཁོ་རོམ་ནང་བྱས་པ་ཡིན་ན་ཡང་ད་ཁོ་ལ་ཕན་ཐོགས་ཁ་ཤས་འདུག་གུ་གལ་ཁོ་རོམ་ནང་ཁོ་རང་ལ་ཡང་ཨ་ནི་ཅི་ནང་ལོགས་ལ་ཡང་ལས་ཀ་བྱེད་ཡ་མང་པོ་ཞིག་དེ་ནི་ལེན་ཡ་འདུག་བཅུག་ཡ་འདུག་དེ་ངས་དེ་ཟུར་དུ་བ་དེ་བཅུག་བཞག་ཡོད། དེ་ནས་པ། ཨ་ནི་དེ་ཁྱོད་རང་ད་ལས་ཀ་ག་འདྲ་བྱེད་དགོས་ཟེར་ན་དང་པོ་དེ་སྐར་མ་འདྲ་པོ་ཞིག་འདུག་དེ་ནས་དེ་རྗེས་ལ་ཡ་སེ་ཊིང་ནས་ཨ་ནི་དེ་ལ་ཡ་ཐིམ་ཟེར་ཞིག་འདུག་དེ་ནས། དེ་ནས་ཚར་དུས་ཁྱོད་རང་ག་རེ་རག་ཟེར་ན་ཨ་ནི་དེ་ནི་འཚོལ་ས་དེ་རག་རེད། དེ་ནི་ FREEDOWN དེ་སླེབས་སོང་། Free Download Manager སླེབས་སོང་། ད་Free Download Manager དེ་དེ་རེད། དེ་ཨ་ནི་ཡང་དེ་ཁོ་རང་ནང་འཇུག་འདྲ་པོ་དེ་དེ་གང་དེ་ངས་མནན་ནས་ནང་འཇུག་བྱས་ཚར་འདུག་བ། ནང་འཇུག་བྱེད་དགོས་ན་དེ་ཨ་འདྲ་འདྲ་པོ་ཞིག་དེ་ཡོད་རེད། སྔོན་པོ་རེད་དེ། དེ་ག་མནན་ན་ཨ་འདྲ་ཆགས་རེད། དེ་ཆགས་ཚར་དུས་དེ་ནི་དེ་ཟུར་དེ་དེ་དེ་ཡོད་རེད། དེ་དང་དེ་འོ་དེ་ཡིན་གཅིག་དེ་དེ་སླེབས་རེད། དེ་སླེབས་ཚར་དུས་ཆ་ཁྱོད་རང་གི་ནི་ཡང་ཕན་ཐོགས་འདྲ་པོ་ཞིག་ག་ལ་བར་ཕན་ཐོགས་འདྲ་པོ་ཞིག་ག་རེ་ཡོད་ཟེར་ན། ནི་ང་ཚོ་འདི་གདམ་ག་ཡོད་བ། གདམ་ག་འདི་དེ་གི་འཛིན་གྲྭའི་གི་ནང་ལོགས་ཡ་ཁྱོད་རང་ཌའུན་ལོཌ་ད་ལྟ་དེ་མཉེན་ཆས་དེ་དེ་ནང་སླེབས་ཡོང་གི་རེད། དེ་ནི་ཁ་ཐུག་བྱེད་མནན་བྱས་ཡང་འདུག་སེ་སྟབས་བདེ་པོ་བྱེད་ཆོག་གི་རེད། ད་དེ་གི་མཉེན་ཆས་དེ་ང་ཚོ་དེ་ཡུ་ཊུབ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་ཅིག་བསྟན་གྱི། ད་དཔེར་ན་ཡུ་ཊུབ་ལྟད་མོ་ཤོར་བ་ད་ང་ཚོ་ཤེར་ནས་དེ་ནང་ལ་ཡང་ཁོ་རང་ཚོ་དྲ་ཐག་སླེབས་ཀྱི་འདུག་དེ་ནི་ཀོ་པི་བྱས་ཤར་བ། ནི་མཉེན་ཆས་དེ་ཁ་ཡར་བྱས་དང་མཉེན་ཆས་དེ་འདྲ་ཤོར། དེ་གནོན་སྟངས་འདྲ་པོ་ཞིག་དང་དེ་གར་ཅིག་ནས་ད་ནི་ཁྱོད་རང་གི་ད་ཅིག་དྲ་ཐག་དེ་དེ་ནང་ཚུར་འགྲོ་རེད། ཨ་ནི་ཨོ་ཁེ་ཞིག་མནན་དང་། གལ་སྲིད་ཁྱོད་རང་དེ་ལྟད་མོ་དེ་ཕབ་ལེན་བྱེད་ཐུབ་མེད་པ་ཡིན་ན་ཨ་ནི་ཁྱོད་རང་ཨ་ནི་མཚམས་མཚམས་དེ་མི་འདུག་ཟེར་ལབ་ཀྱི་རེད། མཚམས་མཚམས་ལ་ནི་འོག་ལ་ང་ཚོ་དེ་HTML ཟེར་ཞིག་སླེབས་རེད། དྲ་ཐག་མང་པོ་ཞིག་ཡོད་པ་ཅིག་ཚུར་དེ་ན་དེ་ཚོ་འདྲི་ག་གེ་ཨ་ནི་ལྟད་མོ་ཕབ་ལེན་བྱེད་ཐུབ་པ་མ་རེད། ད་དེ་འདྲ་བོ་ཡིན་ན་དེ། ད་ལྟ་ཆེད་དེ་ཕབ་ལེན་བྱས་སོང་། ད་ཁྱོད་རང་ལ་ཁོ་རང་ལྟད་མོ་ཁོ་རང་གི་ལྟད་མོ་པའི་གསལ་ལོས་དེ་ཨ་ནི་HD ཡིན་དང་ག་རེ་ཡིན། ཁོ་རང་གཙང་མ་ག་རེ་ཡིན་ན་དེ་ནང་འཛུལ་ཡོང་གི་རེད། ཨ་ནི་སོ་སོ་གི་འདེམས་པ་ནང་བཞིན་བྱེད་ཆོག་རེད་བ། ད་ཁོ་རང་ལ་HDགཙང་མ་ཞིག་མེད་པ་ཡིན་ན་ཨ་ནི་ཁོ་དེ་ནང་ལ་ཨང་ཀི་གཙང་མ་དེ་གའི་སླེབས་ཡ་ཡོད་མ་རེད་བ། ད་དེ་ནི་ཆེ་ཤོས་དེ་480རེད་འདུག་བ། MP4 ཆ་ཆེ་ཤོས་དེ་གསལ་ཤོས་འདྲ་པོ་དེ། ནི་ཁྱེད་རང་ཅི་ནས་ད་དེ་འདི་བྱེད་མི་འདུག་ཕབ་ལེན་བྱེད་འདུག་ཕབ་ལེན་བཀག་བཞག་ཡིན་ན་འོ་འདི་བྱེད། ད་ནི་འདི་ངས་ཕབ་ལེན་དེ་འདི་བྱེད་བཞག་ཡོད། འདི་ནང་ལ་ཡང་མཉེན་ཆས་རིགས་ཕབ་ལེན་བྱེད་པ་ཡིན་ན་གཅིག་པ་རེད། པར་ཡིན་ན་ག་རེ་ཡིན་ན་ཚང་མ་ཕབ་ལེན་བྱེད་ཀྱི་དེ་ནང་འཛུལ་ཡོང་གི་རེད། འདི་བྱེད། ད་དེ་ཕབ་ལེན་བྱེད་ཚར་དུས། ཕབ་ལེན་བྱེད་ཚར་རྒྱུ་ཚང་མ་འདི་ཟུར་ནས་མར་ལ་ནི་ཕའིལ་སྔོན་པོ་རེ་འཐེན་འདུག་ད་འདི་དེ་གཅིག་ནས་ད་ནི་ཁྱོད་རང་ཕའིལ་ནང་ལ་ཕར་འཛུལ་འགྲོ་གི་རེད། དེ་ལྟད་མོ་དེ་རག་གི་རེད་བ། ཡང་ཁོ་བསྡད་ས་དེ་ཡང་ནམ་རྒྱུན་ང་ཚོ་གློག་ཀླད་ནང་ཌའུན་ལོཌ་ཟེར་དེ་ནང་བསྡད་རེད། འདི་བྱས་ད་ནི་དེ་ཡུ་ཊུབ་ཕབ་ལེན་བྱེད་ཐུབ་སོང་ཨ། བྱེད་སྟངས་དེ་བྱས་དེ་རྩ་བ་བྱས། ད་ང་ཚོ་དཔེར་ན་དྲ་ཚིགས་ཁ་ཤས་མང་པོ་ཞིག་ཨ་ནི་ཡང་ཕབ་ལེན་བྱེད་ཐུབ་མི་འདུག་ཁ་ཤས་བྱེད་ཐུབ་འདུག་དེ་འདྲ་མི་འདྲ་རེད་ཤག་དེ་ལྟད་མོ་དེ་ཁོ་རང་དྲ་ཚིགས་ནང་ཕར་བླུགས་དུས་ཡང་དེ་ཁྱད་པར་ཡོད་ཀྱི་རེད་བ། ནི་ཁ་ཤས་ལ་HTML ཀོཌ་ནང་གི་དེ་བརྒྱུད་ནས་བླུགས་བཞག་ཡོད་ས་རེད། ཨ་ནི་དེ་ཕབ་ལེན་བྱེད་ཐུབ་མི་འདུག་ད་ང་ཚོ་ཁོམ་པའི་བརྙན་འཕྲིན་ཁང་གི་ཨ་ནི་ལེའུ་ཆེ་འདྲ་བོ་ཞིག་ད་དཔེར་ན་ཁོང་ཚོའི་ནང་བླུགས་བཞག་འཇུག་ལྟད་མོ་ག་རེ་ཡིན་ན་འགྲིག་གི་འདུག་ད་དཔེར་ན་དེ་ལེའུ་ཆེ་ཞིག་རེད་བ། ལེའུ་ཆེ་དེ་ག་འདྲས་སེ་བླུགས་ཡ་མ་ཕབ་ལེན་བྱེད་དགོས་ཟེར་ན། ཨ་ནི་ལེའུ་ཆེ་ཁོ་ཚང་ལེའུ་ཆེ་ག་རེ་ཡིན་ན་ཡང་དེ་འདུག་བསྟན་དེ་རེད་བ། འདི་ག་ལ་གཡོན་མ་ཅིག་ནས་ད་དེ། Copy video ཨ་ནི་ཨེ་ཌེ་རེ་སི་སླེབས་འདུག་དེ། དེ་སླེབས་འདུག་འོ། དེ་ཨ་ནི་ཀོ་པི་བྱས། དེ་ཀོ་པི་བྱས་ཚར་སོང་ན་ཨ་ནི་དེ་ཁ་ཡར་བྱས་ན། ནི། དེ་ནས་དེ་ཁོ་རང་གུ་དེ་ཁ་ ཁ་བྱང་དེ་དུས་ནས་འཛུལ་སོང་། ཨ་ནི་འདི་ཞིག་མནན་ད། དེ། ད་ཁྱེད་རང་འདི་ནས་མིང་བྲིས་ན་རེད། དེ་ཨང་གྲངས་བྲིས་ན་ག་བྲིས་ན་བྲིས་ཆོག་རེད་བ། ཨ་ནི་ཞིག་མནན་དེ། ཕར་ལ་བྱེད་ཡོང་གི་འདུག་བ། འོ་དེ། ཨ་ནི་ཁུམ་བུའི་བརྙན་འཕྲིན་ཁང་གི་ལེའུ་ཕྱེ་ན་ལྟད་མོ་དེ་ཚོ་ཨ་ནི་ཡང་ཅིག་ཁོ་རང་ཚོ་བརྙན་རིགས་ཚང་མ་ད་ལྟ་དེ་ཨ་ནི་Free Download Manager ཟེར་དེ་ཕར་ལ་བྱེད་ཐུབ་འདུག་དེ་གཅིག་བྱས། ད་ངོ་དེབ་ནང་གི་Facebook ནང་ལྟད་མོ་ཚོ་ག་འདྲ་སེ་ལེན་དགོས་རེད་ཟེར་ན། དེ་ཡང་ཁྱེད་རང་གི་མཉེན་ཆས་ད་ལྟ་ད་ཅི་དེ་ལ་རོགས་པ་ཞིག་ལེན་དགོས་རེད། མཉེན་ཆས་དེ་དེ་བླུགས་བཞག་ཡོད། དེ། དེ་འདུག་བ། དེ་ཁ་བྱང་དེ་ག་རེ་ཟེར་ན། Video download for Facebook ལབ་འདུག་བ། ད་ཅི་འགྲོ་སྟངས་དེ་ད་ཅི་ང་ཚོ་སྐར་མ་ནང་འགྲོ་setting འགྲོ་ནས་theme འགྲོ་འགྲོ་སྟངས་གཅིག་པ་རེད། རེད་བ། ཨ་ནི་མཉེན་ཆས་དེའི་བཟོ་ལྟ་དེ་འདི་འདྲ་ཞིག་རེད་ད། རེད་བ། ཨ་ནི་ང་ཚོ་དེ་ནི་ཁ་བྱང་དེ་བླུགས་ཅིག་ཅིག་བསྟན་གྱི་ད། དེ་ངས་དེ་ཡར་བཅུག་བཞག་འདུག་Video download for Facebook ལབ་འདུག་འདི་རེད། དེ་རེད། དེ་འདི་ནམ་རྒྱུན་ཡང་དེ་ང་ཚོ་དེ་ཁོ་ནང་འཇུག་བྱེད་དགོས་རེད། ནང་འཇུག་བྱས་ན་ཨ་འདྲས་ཞིག་བྱས་ནས་དེ་ཁོ་རང་ཚོ་ནང་འཇུག་བྱེད་རོགས་དེ་ཨ་ནི་ཨ་འདྲས་ཞིག་དེ་ཡིན་དགོས་རེད། དེ་བྱས་ནས་ད་ཨ་ནི་དེ་ཟུར་ནས་ཚུར་ཁྱེད་རང་གི་ད་ལྟ་ལེན་ཆོག་ཚང་མ་དེ་ཟུར་ནས་ཚུར་བསྡད་ཡིན་དགོས་རེད། དེ་ལས་སོང་། ང་ཚོ་ལེན་དགོས་ཡ་དེ་དེ་མ་རེད་ད། ང་ཚོ་དགོས་ཡ་དེ་ག་རེ་ཟེར་ན། དེ་རེད་དང་དང་པོ་དེ། Video download for Facebook ཟེར་ཞིག་འདུག་འདི་ལེན་ཚར་བ་བྱེད་རེད་བ། དེ་ལེན་ཚར་དུས་དེ་ཟུར་དེ་འདི་འདུག་ཁོའི་རྟགས་དེ་ག་རེ་ཟེར་ན་འདི་འདྲ་ཞིག་འདུག་རེད་བ། ད་ང་ཚོས་Facebook ལྟད་མོ་དེ་ག་འདྲ་སེ་ལེན་དགོས་རེད་ཟེར་ན། ད་ཅི་འདི་ཟུར་ལེན་རྒྱུ་གི་མེད་དེ་འདུག་བ། དེ་དུ་ཁ་ཡ་ཤེས། ནི་ལྟད་མོ་དེ་ལེན་ཅི་དེ་ཅི་ད་དེ་ཟུར་ཅི་ནས་ད། Show window ཨ་ནི་URL ཁོ་རང་དྲ་ཐག་ལེན་ས་ཞིག་འདུག་ཨ་འདི་ཅི་ནས་ད། དེ་དྲ་ཐག་ལེན་གི་འདུག་ཨ་འདི་སྔོན་པོ་བྱས། ནི་ནམ་རྒྱུན་བྱེད་སྟངས་བྱས། ཀོ་པི་བྱས། ནི་དེ་ཁ་ཤས་ས་སོང་ད་ཅི་དེ་ཟུར་ལ་ཡོང་མཉེན་ཆས་དེ་རེད། Video download for Facebook ཟེར་ཞེས་པ་དེ་ཁ་ཤས་ས་དེ། དེ་ནང་དྲ་ཐག་དེ་ཕར་བླུགས། ཁོ་ཚོ་དེ་བྱེད་སྟངས་དེ་བྲིས་འདུག་དང་པོ་དེ་དྲ་ཐག་ཁོ་Facebook ནས་ཀོ་པི་བྱས། གཉིས་པ་དེ་ནང་པེ་སི་བྱས། གསུམ་པ་དེ་download མནན་ལབ་འདུག་འདི་ཞིག་ཅིག་མནན་ད། དེ་ཆ་ར་འདྲ་པོ་རེད། དེ་རང་འགུལ་གྱི་མི་གི་ནང་འཛུལ་སོང་ད་ཅི་download manager ནང་འཛུལ་སོང་། དུས་ནས་download བྱས་ཡོང་གི་འདུག་ཡང་ཁོ་རང་མི་ཁོ་རང་ཟུར་ལ་ནི་ཡང་ཁོ་རང་ནང་ཡང་ཨ་ནི་download བྱས་དེ་གོ་རེད་དེ། ཟུར་ལ་ཨ་ནི་དེ་ནང་ལ་བྱེད་ཀྱི་རེད། བསམ་ཚུལ་ལ། གང་ལྟར་དེ་ནི་མ་དེ་ནི་བྱེད་ཀྱི་འདུག་དེ། དེ་Facebook ནང་ལྟད་མོ་མ་ཕར་ལ་བྱེད་སྟངས་དེ་བྱེད། ཨ་ནི་ད་དེ་དེ་རེད། ག་རེ་ཟེར་དགོས་རེད་ད། སྤྲད་སེམས་ཚུགས་ཀྱི་ད་ཁུག་ཁུག་གི་ལྟད་མོ་ཨ་ནི། ད་ས་གི་ད་དྲ་ཚིགས་ཤིག་དེ་ནང་ལ་ཡང་ལྟད་མོ། རྒྱ་མི་གི་ཨ་ནི་དེ་ལེའུ་ཆེ་འདྲ་པོ་དང་ཨ་ནི་དབྱིན་ཇི་ད་གང་ལྟར་རྒྱ་ནག་ནང་གི་དེ་མོ་ང་ཚོ་ཡུ་དེ་ཡུ་ཊུབ་ཚ་འདྲ་པོ་ཞིག་བྱས་ཨ་ནི་ལྟད་མོ་བླུགས་ས་ཆེ་ཤོས་འདྲ་པོ་ཞིག་རེད་དོ། དེ་ཁོ་རང་ཁ་བྱང་དེ་v.kuku.com ཟེར་དེ་འདུག་བ་དེ་རེད། ད་དེ་ནང་ལྟད་མོ་ཡི་ད་ཡི་ལྟད་མོ་ཆུ་ཚོད་1་ཆེན་རྒྱུ་ལྟད་མོ་རིང་པོ་དེ་ཚོ་ཕར་ལ་བྱེད་ཐུབ་མི་འདུག་ད་ལྟད་མོ་གཞས་ཀྱི་རིགས་ང་ཚོ་བོད་པའི་གཞས་ཀྱི་རིགས་འདྲ་པོ་ཐུང་ཐུང་དེ་ཚོ་ཕར་ལ་བྱེད་ཐུབ་འདུག་དཔེར་ན། ང་ཚོ་དེ་ནི་སྐར་མ་30་ཅན་འཇོག་གི་དེ་ལྟད་མོ་དེ་ག་ཚོད་ཕར་ལ་བྱས་པ་ཡིན་ན། ཁ་ཡ་ཤེས་ས་སོང་ཨ། དེ་ན་ཡང་ཅིག་ད་བོད་གཞས་མང་པོ་བླུགས་ཤག་ནི་དེ་དེ་ཟུར་ཤེར་བཏང་སོང་ད་ཚེ་ཞིག་འདུག་ཨ། དེ་མནན་ཡོང་དུས་དེ་Download Manager གི་རྟགས་དེ་དེ་སླེབས་ཡོང་འདུག་ཨ། འདིར་དེ་གང་ཅིག་མནན་ད། དེ་མནན་ཚར་དུས་དེ་རང་འགུལ་དུ་ནི་འཛུལ་འགྲོ་སོང་། ད་དུ་དེ་ད་འདི་ཕེལ་འདྲ་པོ་ཞིག་ག་རེ་བྱས་སླེབས་རེད་ཟེར་ན། ལྟད་མོ་མང་པོ་ཞིག་ལ་ཡང་དེ་ཆ་འདྲ་ངས་ཆ་འདྲ་གཉིས་པར་ཆ་འདྲ་ཡོད་ཆ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལེན་ཡོང་གི་རེད་དེ་MB་56་འདུག་བ། ལྟད་མོ་ཁ་ཤས་དེ་ག་སོ་རེད་ཡུ་ཊུབ་ལ་ང་ཚོ་ངས་ཁོ་རང་ཚོ་ཀོམ་པ་ནི་ཁོ་རང་ཆ་འདྲ་དེ་འདྲ་བཏང་ཡ་དེ་འདྲ་ཡོད་བ་འོ་དེ་ཚོ་འདི་སླེབས་བསྡད་ཡོད་རེད། ཨ་ནི་ཡང་ལྟད་མོ་ཁ་ཤས་ལ་ཡང་ཆ་འདྲ་ཁོ་རང་ཆ་འདྲ་མེད་པ་བྱས། ལྟད་མོ་ཁོ་རང་གཙང་མ་གཙང་རྐྱང་དེ་ཡིན་ངེས་དེ་འདྲ་འདུག་བ། དེ་ཚོ་ལ་ཡང་དེ་ལྟད་མོ་ག་རེ་ཟེར་དགོས་རེད། ལྟད་མོ་ཁོ་རང་མ་གཞི་ཡང་དེ་ཆ་གྲོགས་ཚང་མ་ལེན་མ་རེད། དེ་ཁྱེད་རང་ཆ་གྲོགས་ཚང་མ་བཅུག་བཞག་ཡོད་ན། ཨ་ནི་ཆ་གྲོགས་ཚང་མ་སླེབས་ཡོང་གི་འདུག་དེ་ད་ང་ཚོ་ད་ཞིག་མེད་ཡོད་ལབ་དགོས་རེད་བ། དེ་ཚོ་ཚང་མ་དེ་མོ་འདི་ཆ་གྲོགས་ཡོང་རྒྱུ་རྐྱང་རྐྱང་རེད་དོ། ཕལ་ཆེར་དང་པོ་དེ་ཆ་གྲོགས་མི་འདུག་བསམ་སོང་། དེའི་འདྲ་བོ་ཡིན་ན་ཆ་གྲོགས་མི་འདུག་བ། ཆ་གྲོགས་མེད་པ་ཡིན་ན་ཁོ་ལྟད་མོ་ཁོ་རང་བཙོང་བཙོང་མ་ཞིག་ལེན་མ་ར། ཁས་ལེན་ཡོད་མ་རེད། ནི་དེ་མདའ་ཚིག་འདི་ག་ནས་ནི། Download Manager ནས། འདི་ག་ནས་དེ། འདི་ནང་ཁྱོད་རང་གི་ཡང་དེ་བཞིན་སྤྱི་བཏང་གདམ་ག་རྒྱག་ཡ་འདུག་བ། དེ་ན་དེ་ཚོ་ཡང་ལིང་མེད་པ་བྱས་ན་ཨ་ནི་ཁྱོད་རང་དེ་ཚོ་ཕར་ལ་ཅིག་མ་རེད། དེ་མོ་དངོས་གནས་དེ་མ་གཞི་ཆ་གྲོགས་འདྲ་བོ་དེ་ཚོ་ཡང་ཁྱོད་རང་ལ་ལྟད་མོ་དགོས་མ་ར། དགོས་མེད་དུས་འདི་བྱས། དེ་MB20་ཆེན་ཆུང་ཞིག་སླེབས་སོང་ཨ། འོ་འདུག་སེ་བྱས། ད་དེ་ག་བ་ནས་ཕར་ལ་བྱས་དང་ཟེར་ན། རྒྱ་མི་གི་མཉེན་ཆས་དེ་ད་རྒྱ་ཡིག་ཤེས་མེད་ད་དེ་ག་ལ་བར་ད་དེ་Google Play Store Web Store དེ་ནང་ལྟད་མོ་ཡོང་རྒྱུ་དེ་ཚོ་ཨ་ནི་ལྟད་མོ་ཐུང་ཐུང་རེ་ལེན་འདུག་ཨ་ནི་ཡང་ལྟད་མོ་ཐུང་ཐུང་ཡིན་ན་ཡང་དེ་ཁོ་རང་ཚོ་བཅུག་བཞག་འཇོག་ཡང་འདི་ལྟད་མོ་གསལ་པོ་ཁ་ཤས་འདུག་དེ་ཚོ་ཡང་ལེན་ཐུབ་མི་འདུག་ཨ་ནི་དེ་ནང་ལ་ཡང་ཅིག་རྒྱ་མི་གི་ལྟད་མོ་དང་དབྱིན་ཇིའི་ལྟད་མོ་མང་པོ་ཡོད་རེད། དེ་ཚོ་ཡང་ད་འདི་ཕར་ལ་བྱེད་ཐུབ་མི་འདུག་རིང་པོ་དེ་ཚོ་ད་ག་ན་བོད་གཞས་ཀྱི་རིགས་འདྲ་བོ་ཐུང་ཐུང་འོ་དེ་ཚོ་དེ་ནང་དང་མེད་ཕར་ལ་བྱེད་ཐུབ་འདུག་ད་གང་ལྟར་མཉེན་ཆས་དེ་ནི་ཕན་ཐོགས་ཆེ་པོ་འདུག་ཡུ་ཊུབ་བྱས། ཕེ་སི་བུག་བྱས། ཨ་ནི་ཡང་དྲ་ཚིགས་ཁ་ཤས་འདུག་བ། ཁྱེད་རང་ཡང་ཚོད་ལྟ་ནང་ཁྱེད་རང་དགོས་ཡག་གི་དྲ་ཚིགས་དེ་ཚོ་ནང་ལྟད་མོ་ཚོ། ཨ་ནི་ཁ་ཤས་ཏན་ཏན་ཕར་ལ་བྱེད་ཐུབ་རེད། ཁ་ཤས་ཡང་བྱེད་མ་ཐུབ་དེ་འདྲ་ཡོང་སྲིད་རེད་བ། ཁྱེད་རང་ཚོད་ལྟ་ནང་དང་གང་ལྟར་ཁྱེད་རང་གི་ལས་ཀ་བྱེད་ས་དེ་Google Chrome ཡིན་དགོས་རེད། རེད་བ། དེའི་ནང་ནས་ཡང་ནི་བེད་སྤྱོད་གཏང་དགོས་རེད། མ་ས་ཕ་རི་འདྲ་བོ་དང་ཡང་དེ་འདྲའི་གི་དྲ་ཚིགས་སྔོག་ས་ཁ་ཤས་ཡོད་རེད་བ། དེ་ཚོ་གཞན་དག་ཚོ་ཡང་ཏག་ཏག་ཡོང་གི་མི་འདུག་འདི་ཞུ་ཡ་ཡིན། ད་དེ་ལ་ཞུ་ཡ་མི་འདུག་ཐུགས་རྗེ་གནང་།